ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ལྟད་མོ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ནང་། གོང་ས་མཆོག་གིས་ཨི་ཊ་ལི་དུ་མཛད་འཆར་ཁག་དང་། བོད་ནང་གི་གྲྭ་བཙུན་ཚོས་རྒྱ་ནག་གཞུང་ལ་དགའ་ཞེན་ཡོད་པའི་ས་རྟགས་བསྡུ་རུབ། གྲོས་མཐུན་དོན་ཚན་17ལ་ངོ་རྒོལ། དགེ་བཤེས་མ་ཡི་ཤ་ལྕེ་འབུད་རྒྱུ་གི་གནས་ཚུལ་བཅས་བཤད་རྒྱུ་ཡིན། གོང་ས་མཆོག་ཨོ་སི་ཀྲི་ཡའི་ནང་ཞབས་སོར་བདེ་བར་འཁོད་ཡོད་ཅིང་མཛད་འཕྲིན་ཁག་སྐྱོང་བཞིན་ཡོད་པ་རེད། ཕྱི་ཟླ་5པ་གི་ཚེས་21ཉིན་ཨོ་སི་ཀྲི་ཡ་ནང་གི་མཛད་འཆར་རྣམས་ལེགས་པར་གྲུབ་རྗེས། ཚེས་22ཉིན་ཨི་ཊ་ལིའི་གྲོང་ཁྱེར་ཨུ་དིན་དུ་ཞབས་སོར་བདེ་བར་འཁོད་དེ། ཆོས་ལུགས་འདྲ་མིན་གྱི་སྐུ་ཚབ་ལྷན་ཚོགས་ཀྱི་ཐོག་བགྲོ་གླེང་དང་། ཚན་རིག་ཁག་ཅིག་དང་བགྲོ་གླེང་། དེ་བཞིན་ཡང་ཕྱི་ཚེས་24ཉིན་གཙུག་ལག་སློབ་གྲྭ་ཆེན་མོ་ཞིག་ཏུ་འཇིག་རྟེན་ཀུན་སྤྱོད་ཀྱི་ལྟ་སྤྱོད་གོང་འཕེལ་གཏོང་ཕྱོགས་ཀྱི་སྐོར་བཀའ་སློབ་གསུང་བཤད་ཡང་གནང་རྒྱུ་རེད་འདུག་ཚེས་21ཉིན་ཨོ་སི་ཀྲི་ཡའི་གྲོང་ཁྱེར་སལ་སི་སྦག་ཏུ་འཛམ་གླིང་ཞི་བདེ་དང་ཀུན་སྤྱོད་འགན་འཁུར་ཞེས་པའི་བརྗོད་གཞི་གི་ཐོག་ལ་བགྲོ་གླེང་ལྷན་ཚོགས་ཤིག་གི་སྐབས། རང་ལུས་མེར་སྲེག་གཏོང་བའི་དོན་རྐྱེན་གྱི་ཐོག་ལ་དགོངས་འཆར་ཇི་ཡོད་བཅར་འདྲི་ཞུས་པ་ལ་གོང་ས་མཆོག་གིས། གནད་དོན་དེ་ནི་ཆབ་སྲིད་དང་ཧ་ཅང་འབྲེལ་བ་ཆགས་ཡོད་པས། བོད་དུ་ཕྱིན་ནས་རྒྱུ་མཚན་ཇི་ཡིན་རྟོག་ཞིབ་ཞུ་དགོས་པ་རེད་ཅེས་བཀའ་ལན་དུ་བསྩལ་འདུག་དེ་མ་ཟད་རྒྱ་ནག་གཞུང་གི་ཁྲིམས་ལུགས་ཀྱི་གནས་ཚུལ་དེ་རྒྱལ་སྤྱིའི་གནས་ཚུལ་དང་མཐུན་པ་ཞིག་ལ་སླེབས་ཐུབ་རྒྱུ་དགོས་ངེས་ཡིན་ཅེས་གོང་ས་མཆོག་གིས་གསུངས་ཡོད་པ་རེད། བོད་ནང་གི་གྲྭ་བཙུན་ཚོ་ཡིས་དང་བླངས་ཀྱི་ཐོག་ནས་རྒྱ་ནག་གཞུང་ལ་དགའ་ཞེན་ཡོད་པའི་ས་རྟགས་བསྡུ་རུབ་བྱེད་ཀྱི་ཡོད་སྐོར་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཁག་ནང་ལ་གནས་ཚུལ་དུ་སྤེལ་འདུག་ཚེས་22ཉིན་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་བའི་ནང་། བོད་རང་སྐྱོང་ལྗོངས་ཁོངས་ལྷོ་ཁ་ས་ཁུལ་གྱི་བསམ་ཡས་དགོན་པ་ཡི་ནང་ཁུལ་དེ་ཡི་གྲྭ་བཙུན་ཚོ་ཡིས་རྒྱལ་གཅེས་ཆོས་གཅེས་ཀྱི་རྣམ་པ་མཚོན་ཆེད། གྲྭ་པ་དང་བཙུན་མ་1000ལྷག་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་ས་ཡིག་བརྒྱབ་པ་དང་། དེ་ནི་ཁུལ་དེ་ཡི་གྲྭ་བཙུན་ཁུལ་གྱི་བརྒྱ་ཆ་80ཙམ་ཟིན་གྱི་ཡོད་ལུགས་ལྷོ་ཁ་ས་ཁུལ་ནང་བསྟན་ལྷན་ཚོགས་ཀྱི་འགོ་ཁྲིད་ཟླ་བ་ཚེ་རིང་ལགས་ཀྱིས་བཤད་ཡོད་པ་ཤིན་ཧྭ་གསར་ལས་ཁང་གིས་ལུང་འདྲེན་བྱས་འདུག་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་ཞིང་ཆོས་དང་མཐུན་པ། འཆམ་མཐུན་དང་ཞི་བདེ་ལ་རྒྱབ་སྐྱོར་བྱེད་རྒྱུ་ཁས་ལེན་བྱས་པ་ཞིག་རེད་ཟེར། ཡིན་ན་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཞིབ་འཇུག་བྱས་པའི་གནས་སྟངས་ནང་། ཕྱི་ལོ་1996ལོ་ནས་བོད་རང་སྐྱོང་ལྗོངས་ཁོངས་ཀྱི་དགོན་སྡེ་ཁག་ནང་ལ་རྒྱུན་ལྡན་ཆོས་ལུགས་བྱེད་སྒོ་ཁག་སྤེལ་མཚམས་འཇོག་ཏུ་བཅུག་སྟེ། བཙན་ཤེད་ཀྱིས་རྒྱལ་གཅེས་རིང་ལུགས་སློབ་གསོ་ཡི་ལས་འགུལ་དང་ལེན་མ་བྱས་པ་རྐྱེན་གྱིས་གྲྭ་བཙུན་ཁྲི་ལ་ཉེ་བ་དགོན་པ་དང་ཁ་བྲལ་ཡོད་ཚུལ་བཤད་འདུག་ཡང་རྒྱ་ནག་གི་བཙན་འོག་ནས་གྲོས་མཐུན་དོན་ཚན་17བཞག་ནས་མི་ལོ་ཧྲིལ་པོ་61འཁོར་བའི་དུས་ཚིགས་དང་བསྟུན། ངོ་རྒོལ་དང་ལྷག་དཀར་གྱི་སྲུང་བརྩིའི་ལས་འགུལ་ཞིག་སྤེལ་འདུག་ཚེས་23ཉིན་རྡ་རམ་ས་ཡི་ས་གནས་གཞོན་ནུ་གྱི་གོ་སྒྲིག་གི་འོག་མེང་གྷལ་རླངས་འཁོར་འབབ་ཚུགས་སུ་ལྷག་དཀར་སྲུང་བརྩི་དང་འབྲེལ། ཕྱི་ཟླ་5པ་གི་ཚེས་23ཉིན་གྱི་ཉིན་མོ་འདི་ནི། རྒྱ་ནག་གཞུང་གིས་བོད་དང་རྒྱ་ནག་བར་ལ་བཙན་དབང་གིས་གྲོས་མཐུན་དོན་ཚན་17ཞེས་པའི་མིང་རྟགས་བརྒྱབ་པའི་ཉིན་མོ་དུ་འཁེལ་ཡོད་པ་དང་བསྟུན། ལས་འགུལ་བ་ཚང་མ་ཡིས་བོད་ཆས་གྱོན་ཏེ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་ཞིག་བྱས་ཡོད་པ་རེད། བོད་གཞོན་ནུ་ལྷན་ཚོགས་ཀྱིས་ཕྱི་ལོ་1951ལོ་ལ་རྒྱ་ནག་གི་བཙན་འོག་ཏུ་བཞག་པའི་གྲོས་མཐུན་དོན་ཚན་17ལ་ངོས་ལེན་མེད་པའི་ཕྱིར་བསྒྲགས་དང་། དེ་ནི་མུན་ནག་གི་ཉིན་མོ་ཡིན་ཞེས་ཀྱང་བརྗོད་འདུག་དེ་བཞིན་ལྷག་དཀར་སྲུང་བརྩི་གི་ལས་འགུལ་ཞིག་སྤེལ་ནས་བོད་ཆས་གཙང་མ་གྱོན་པའི་བུ་དང་བུ་མོ་ཡི་སྐུ་ཚབ་ཁག་ཅིག་བསྡོམས་ནས་བྱ་དགའ་ཧིན་སྒོར་1000རེ་སྤྲོད་ཡོད་ལེ་རེད་འདུག་གྲོས་མཐུན་དོན་ཚན་17ལ་ངོ་རྒོལ་དེ་བཞིན་རྒྱལ་ས་ལྡི་ལི་དང་ཡང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཏུ་ཡང་སྤེལ་ཡོད་པ་རེད། དགེ་བཤེས་མ་ཡི་ཤ་ལྕེ་འབུད་རྒྱུ་གཏན་འཁེལ་བྱུང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལོ་ཡི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཡི་སྐབས་དགེ་བཤེས་མ་ཡི་ལག་ཁྱེར་གནང་ཕྱོགས་ཀྱི་ཐོག་བཀའ་སློབ་ལམ་སྟོན་ཕེབས་པ་ལ་དངོས་སུ་ལག་བསྟར་ཞུ་ཕྱོགས་ཀྱི་སྐོར། ཉེ་ཆར་བཞུགས་སྒར་དུ་ལྷན་ཚོགས་ཤིག་གནང་ཡོད་པ་རེད། ཉིན་གཉིས་ཀྱི་ལྷན་ཚོགས་ཀྱི་རྗེས་སུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཡིས་དབུས་པའི་ཚོགས་བཅར་བ་ཡོངས་ཀྱིས་དགེ་བཤེས་མ་ཡི་ཤ་ལྕེ་གནང་རྒྱུ་ལ་ཁ་གཅིག་གྲགས་ཀྱི་མོས་མཐུན་བྱུང་ཡོད་པ་རེད་འདུག་དེ་ཡང་བཙུན་མ་གང་ཞིག་གིས་དགེ་བཤེས་མ་ཡི་མཚན་གནས་བཞེས་པ་ལ་སོ་སོའི་དགོན་སྡེ་དང་སློབ་གཉེར་ཁང་དུ་བཞུགས་ཆེན་ཁག་ལ་ཉུང་མཐར་ལོ་17གྱི་སློབ་སྦྱོང་བྱས་ཟིན་པ་དང་། དེའི་རིང་ལ་དེ་དག་གི་ཕྱོགས་བསྡོམས་བརྒྱ་ཆ་75ལོན་པ་ཞིག་དགོས་ཀྱི་ཡོད་འདུག་དེ་བཞིན་བཙུན་མ་རྣམས་ཀྱི་སྐུ་ཚབ་ཏུ་བོད་ཀྱི་བཙུན་མ་ཡི་ལས་འཆར་གྱི་ངེས་སྟོན་པ་ཡི་ཕྱག་རོགས་བཙུན་མ་བློ་བཟང་བདེ་ཆེན་དང་། སྒྲོལ་མ་གླིང་གི་བཙུན་མ་བདེ་ལེགས་དབང་མོ་གཉིས་བསྐོ་བཞག་ཀྱང་ཞུས་ཡོད་པ་རེད་འདུག་དེ་རིང་གི་གལ་ཆེའི་གསར་འགྱུར་ཁག་བཤད་ཚར་སོང་། ད་ཁྱེད་རྣམ་པ་བདེ་མོ་བྱོས། ཡིག་ཆ་རྫུན་མ་ག་འདྲ་བཟོས་པ་ཟེར་ན། གྲོས་མཐུན་དོན་ཚན་17ཟེར་བྱས་དོན་ཚན་17ཆ་ཚང་ཅིག་ཡུལ་ལ་སྤྲད། འདི་ལ་ཡ་ཨ་ནི་ས་ཡིག་རྒྱབ་པའི་གི་དབང་ཚད་མེད་པ་སོང་ཙང་། དུས་རྒྱུན་ཡིན་ན་བོད་གཞུང་ནས་དེ་འདྲ་གནང་གི་ཡོད་ན། ཡང་ན་བཀའ་ཤག་གི་དམ་ཕྲུག་དང་། ཡང་ན་རྒྱལ་བ་རིན་པོ་ཆེ་གི་ཐེལ་ཙེ་དེ་འདྲ་དགོས་ཀྱི་ཡོད་རེད།